དེ་རིང་ཕྱི་ཟླ་10པའི་ཚེས་9ཉིན་གྱི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། ང་སྙན་སྒྲོན་པ་ཚེ་རིང་སྐྱིད་ཡིན། ཉེ་བའི་ཆར་ཁིར་གི་ཛི་སི་ཐན་གྱི་རྒྱལ་ས་རུ་རྒྱལ་སྤྱིའི་པེན་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་ཆེན་གྱི་ཐོག་བཙན་བྱོལ་ན་ཡོད་པའི་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་སྐུ་ཚབ་མི་སྣ་གསུམ་མཉམ་ཞུགས་བྱས་ཏེ་བོད་དོན་གྱི་སྐོར་ལ་གྲོས་ཆོད་གསུམ་བཞག་ཡོད་པ་རེད། ཐེངས་འདིའི་རྒྱལ་སྤྱིའི་པེན་རྩོམ་པ་པོའི་ཚོགས་ཆེན་གྱི་སྐབས་སུ་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་སྐུ་ཚབ་ཚོས་བོད་ནང་གི་རྩོམ་པ་པོའི་གནས་སྟངས་དང་རྩོམ་འབྲིའི་སྐད་ཡིག་གི་གནས་སྟངས་ཀྱི་སྐོར་ལ་སྙན་སེང་ཞུས་ཡོད་པ་དང་། ལྷན་ཚོགས་དེའི་ཐོག་ད་ལྟ་བཙོན་དུ་ཡོད་པའི་བོད་ཀྱི་རྩོམ་པ་པོ་དང་སྒྱུ་རྩལ་བ་ཚོ་གློད་གྲོལ་གཏོང་དགོས་པ། བཙོན་ཁང་ནས་མནར་གཅོད་གཏོང་རྒྱུ་མཚམས་འཇོག་བྱ་དགོས་པ། རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་ཀྱིས་གཏན་འབེབས་བྱས་པའི་ཁེ་དབང་ཁག་བོད་ཀྱི་རྩོམ་པ་པོ་ཚོ་ལ་ལོངས་སྤྱོད་བྱ་རྒྱུ་རྒྱ་ནག་གཞུང་གིས་བརྩི་མཐོང་སྤྲོད་དགོས་པ། བོད་མིའི་རྩོམ་འབྲིའི་ལག་ཆ་སྐད་ཡིག་ལ་རང་དབང་དང་ཐོབ་ཐང་སྤྲོད་དགོས་པ་བཅས་བོད་ཀྱི་རྩོམ་པ་པོ་དང་སྐད་ཡིག་གི་སྟེང་ལ་གྲོས་ཆོད་གསུམ་བཞག་ཡོད་པ་རེད། སྤྱི་ཟླ་9པའི་ཚེས་29ནས་ཉི་མ་བཞི་གི་རིང་ལ་རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་ཀྱི་ལྷན་ཚོགས་ཐེངས་80ཐམ་པ་དེ་ཚོགས་ཡོད་པ་དང་། དེའི་སྟེང་དུ་འཛམ་གླིང་གི་ས་ཆ་གང་ས་གི་རྩོམ་པ་པོའི་མཐུན་ཚོགས་ཁག་80ཐམ་པ་ཡི་སྐུ་ཚབ་རྩོམ་པ་པོ་200ལྷག་ལྷན་ཚོགས་གནང་ཡོད་པ་རེད། དེ་ན་ཡང་དབྱིན་ཇིའི་ལུང་པ་ན་ད་ལོ་རེ་རེ་ལ་རྒྱུག་རྩལ་འགྲན་བསྡུར་ཆེན་མོ་རེ་འཚོགས་བཞིན་པ་ལས། ད་ལོའི་རྒྱུག་རྩལ་འགྲན་བསྡུར་དེའི་ཁྲོད་དུ་བོད་མི་ན་གཞོན་གཟའ་རི་ཉི་མ་ལགས་ཀྱང་མཉམ་ཞུགས་བྱས་ཏེ་བྱ་དགའ་ཞིག་ཀྱང་ཐོབ་ཡོད་པ་རེད། དབྱིན་ཇི་གི་ཝེལ་སི་ཁ་རེ་ཧྥུ་རུ་ལོ་རེ་རེ་ལ་དགེ་རྩ་ཚོགས་པ་དེ་འདྲ་ཡི་གོ་སྒྲིག་གི་འོག་ནས་མི་མང་གིས་དོ་སྣང་ཆེན་པོ་བྱེད་ས་གི་ལོ་རེའི་རྒྱུག་རྩལ་འགྲན་བསྡུར་དེ་ཚོགས་ཡོད་པ་དང་། ད་ལོ་བོད་མི་གཟའ་རི་ཉི་མ་ལགས་ཀྱིས་བོད་དོན་དྲིལ་བསྒྲགས་ཀྱི་ཆེད་དུ་བོད་རང་དབང་ཞེས་བྲིས་ཡོད་པའི་སྟོད་ལྭ་གྱོན་ཞིང་ལག་ཏུ་རྒྱལ་དར་བཟུང་སྟེ་རྒྱུག་རྩལ་དེར་མཉམ་ཞུགས་བྱས་འདུག་ལ། རྩེད་འགྲན་དེའི་ཁྲོད་ནས་ཁོ་ལ་བྱ་དགའ་ཞིག་ཀྱང་རག་འདུག་ད་ལོ་རྒྱུག་རྩལ་འགྲན་ཚོགས་དེའི་སྟེང་དུ་མཉམ་ཞུགས་བྱེད་མཁན་མི་21000ཙམ་ཡོད་པ་དང་། རྩེད་འགྲན་དེ་ལ་ཐོག་མ་མཉམ་ཞུགས་བྱེད་པའི་སྐབས་སུ་དངུལ་སྤྲོད་དགོས་ཀྱང་། དེ་ཚོ་ཚང་མ་སྤྱི་ཚོགས་ཞབས་ཞུ་གི་ཆེད་དུ་གཏོང་བཞིན་པ་རེད། དེ་ནས་ཡང་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་མི་མང་གི་མཐོང་ལམ་དུ་མ་མངོན་པར་ཟླ་བ་གཅིག་ལྷག་འགྲོ་བཞིན་པའི་སྐབས་འདིར། ཁོའི་གཟུགས་གཞིའི་བདེ་ཐང་མེད་པའམ་ཡང་ན་ཆབ་སྲིད་ཀྱི་ཐད་ལ་དཀའ་རྙོག་བྱུང་ཡོད་པའི་ཚོད་དཔག་བྱུང་བཞིན་པ་རེད། ཉེ་བའི་ཆར་བྱང་ཀོ་རི་ཡ་གི་འགོ་ཁྲིད་མཐོ་ཤོས་ཀྱི་གྲས་ལྷོ་ཀོ་རི་ཡ་གི་ནང་དུ་སོང་སྟེ། ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་དང་གདོང་དང་གདོང་ཐུག་སྟེ་མཇལ་འཕྲད་གྲོས་མོལ་བྱས་པ་དེ་ནི་འདས་པའི་ལོ་ལྔའི་ནང་གི་ཐེངས་དང་པོ་དེ་ཡིན་པ་རེད། ད་ལྟའི་ཆར་དབྱེ་ཞིབ་པ་ཚོས་ལྷོ་བྱང་ཀོ་རི་ཡ་ཕྱོགས་གཉིས་ཆ་གི་གལ་ཆེ་བའི་གྲོས་མོལ་གྱི་སྐབས་སུ་ཡིན་ན་ཡང་། བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་མི་མང་གི་མཐོང་ལམ་དུ་མ་མངོན་པ་འདི་ཡི་མཚོན་དོན་གཙོ་བོ་ནི། གཅིག་བྱས་ན་ཁོའི་གཟུགས་གཞིའི་བདེ་ཐང་ཧ་ཅང་གི་ཛ་དྲག་ཡིན་པ་དང་། ཡང་གཅིག་བྱས་ན་ཆབ་སྲིད་ཀྱི་ཐོག་ནས་དབང་ཆ་དང་གོ་གནས་ལ་དཀའ་ངལ་འཕྲད་བཞིན་པ་ཚོད་དཔག་བྱེད་བཞིན་པ་རེད། དེ་ནས་ཡང་ཉེ་བའི་ཆར་བདུན་ཕྲག་འགའ་ཞིག་གི་རིང་ལ་ད་སི་རི་ཡ་གི་ས་མཚམས་སུ་ཡོད་པའི་ཁུ་བ་ནིའི་གྲོང་རྡལ་ལ་ཁ་ཆེ་དྲག་སྤྱོད་པ་ཚོས་དཔུང་འཇུག་བྱས་པ་དང་། གྲོང་རྡལ་དེའི་ཁུར་ཌི་མི་རིགས་ཀྱི་ཡུལ་དམག་གིས་ཁ་ཆེ་དྲག་སྤྱོད་པ་ཚོར་འགོག་རྒོལ་དྲག་པོ་བྱས་ཀྱང་། ད་ལྟ་གྲོང་རྡལ་དེའི་གསུམ་ཆ་གི་གཅིག་ཁ་ཆེ་དྲག་སྤྱོད་པ་གི་དབང་སྒྱུར་གྱི་འོག་ཏུ་ཚུད་ཡོད་པའི་གནས་ཚུལ་ཐོན་འདུག་དེ་རིང་རེས་གཟའ་ཕུར་བུའི་ཉིན་ལ་ཐུར་ཁེའི་ཕྱི་སྲིད་བློན་ཆེན་དང་ནུབ་བྱང་སྤྱི་ཆིངས་མཉམ་འབྲེལ་དམག་དོན་སྒྲིག་འཛུགས་གཉིས་ཀྱི་གསལ་སྒྲོག་ཐོག་ཐུར་ཁེའི་གཞུང་གིས་བརྗོད་ན། སི་རི་ཡའི་གཞུང་ལ་ཨའི་སི་སི་དྲག་སྤྱོད་ཚོགས་པ་ལ་ས་ཐོག་ནས་རྒོལ་ལན་སློག་པར་རེ་བ་རྒྱག་རྒྱུ་མི་འདུག་ཅེས་བཤད་ཡོད་པ་དང་། ཡང་ཐུར་ཁེ་རང་ཉིད་ཀྱི་ངོས་ནས་མུ་མཐུད་དེ་དྲག་སྤྱོད་པ་ཚོ་ལ་རྒོལ་ལན་སློག་བཞིན་ཡོད་ཅེས་བཤད་འདུག་ཐུར་ཁེའི་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཁག་ཏུ་ཁུར་ཌི་མི་རིགས་སྟོང་ཕྲག་མང་པོས་སྲིད་གཞུང་ལ་ངོ་རྒོལ་བྱས་ཏེ། ས་མཚམས་ཕར་ཕྱོགས་ཀྱི་སི་རི་ཡའི་ཁོ་བ་ནིའི་ས་ཐོག་གི་ཁ་ཆེའི་དྲག་སྤྱོད་པ་ཚོ་ལ་གཏོར་རྒོལ་བྱ་དགོས་པ་དང་། ཁོ་བ་ནིའི་གྲོང་རྡལ་དུ་ཡོད་པའི་ཁུར་ཌི་མི་རིགས་ལ་སྲུང་སྐྱོབ་བྱེད་དགོས་པར་དགོས་འདུན་བཏོན་ནས་ཁྲོམ་སྐོར་བྱེད་བཞིན་ཡོད་པ་རེད། གཟའ་ཕུར་བུའི་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་ན་ཡོད་པའི་སི་རི་ཡའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་གནས་ཚུལ་སྤེལ་བ་ལྟར་ན། སི་རི་ཡའི་ནང་འཁྲུག་གི་སྐབས་སུ་ཁ་ཆེའི་ཆོས་ལྡན་རྒྱལ་ཁབ་ཟེར་བ་གསར་འཛུགས་བྱས་པའི་ཨའི་སི་སི་དྲག་སྤྱོད་ཚོགས་པར་སྟོབས་ཤུགས་ཇེ་ཆེར་སོང་ནས། དྲག་སྤྱོད་པའི་རུ་ཚོགས་དེས་ཁོ་བ་ནིའི་གྲོང་རྡལ་གྱི་བཞི་ཆ་གསུམ་འཛིན་བཟུང་བྱས་ཡོད་པར་བཤད་འདུག་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱིས་རྒྱ་གར་རྒྱལ་ཁོངས་སུ་ཡོད་པའི་ཁ་ཤི་མིར་ས་ཁུལ་དུ་འཐབ་འཛིང་བྱུང་བཞིན་པ་དེ་ལ། རྒྱ་གར་གྱི་ཕྱོགས་ནས་བརྗོད་ན། གལ་ཏེ་པ་ཀི་སི་ཐན་གྱིས་མུ་མཐུད་ནས་འཁྲུག་རྐྱེན་སློང་བ་དང་དྲག་སྤྱོད་ཀྱི་ཚུར་རྒོལ་བྱས་པ་ཡིན་ན། རྒྱ་གར་གཞུང་དམག་གིས་དེར་ཁ་གཏད་གཅོག་རྒྱུའི་ཉེན་བརྡ་བཏང་འདུག་འདས་པའི་ཉི་མ་ཁ་ཤས་ཀྱི་རིང་ལ་པ་ཀི་སི་ཐན་དང་རྒྱ་གར་ཕྱོགས་གཉིས་ཀྱིས་ཁ་ཤི་མིར་ས་མཚམས་ས་ཁུལ་དུ་འཐབ་འཁྲུག་བྱུང་བཞིན་པ་ལས། པ་ཀི་སི་ཐན་གྱི་མི་གྲངས་དགུ་དང་རྒྱ་གར་གྱི་ཞི་བའི་མི་སེར་བརྒྱད་བཅས་ཀྱི་ཚེ་སྲོག་ཤོར་ཡོད་པ་དང་། ཡང་མི་མང་པོ་ལ་རྨས་སྐྱོན་ཕོག་ཡོད་པ་རེད། ཡང་པ་ཀི་སི་ཐན་གྱིས་རྒྱ་གར་གཞུང་དང་ཁ་བྲལ་ཚོགས་པ་གཉིས་ལས་ཁ་བྲལ་ཚོགས་པ་རྩ་ཆེར་གཙིགས་ཆེར་བཟུང་སྟེ་གྲོས་མོལ་བྱས་སོང་ཞེས་རྒྱ་གར་གཞུང་གིས་སྐྱོན་བརྗོད་བྱེད་བཞིན་པ་རེད། ཡང་ཨོ་སི་ཁྲེ་ལི་ཡ་གི་སྨན་ཞབས་པ་བུད་མེད་ཅིག་ལ་ད་ལྟ་ཨ་ཧྥེ་རི་ཀའི་ནང་ཁྱབ་བཞིན་པ་གི་ཨི་བོ་ལ་ནད་རིགས་དེ་འགོས་ཡོད་པ་གི་དོགས་གཞིའི་འོག་ད་ལྟ་བརྟག་ཞིབ་བྱེད་བཞིན་པ་རེད་འདུག་ལོ་ན་57ཡིན་པའི་ཇེ་ནི་ཐི་ཡོན་ཨ་ཧྥེ་རི་ཀ་གི་སི་ར་ལི་ཡོན་རྒྱལ་ཁབ་ཀྱི་ནང་དུ་ཨི་བོ་ལ་ནད་འགོས་ཡོད་མཁན་གྱི་ནད་པ་ཚོ་ལ་སྨན་གཡོག་བྱས་ཏེ། ཨི་བོ་ལ་གི་འགོས་ནད་ཀྱི་ནད་རྟགས་ཚ་བ་དེ་འཕར་ཡོད་པ་རེད། ཡང་ཨ་མེ་རི་ཀའི་ནང་གི་ཨི་བོ་ལ་ནད་རིགས་འགོས་མཁན་གཅིག་ཁ་སང་འདས་གྲོངས་སུ་ཕྱིན་པ་དང་། དེ་བཞིན་ཡང་ཨ་མེ་རི་ཀའི་ནང་གི་ཨི་བོ་ལ་ནད་རིགས་འགོས་མཁན་གཞན་བོད་ཀྱི་སྤྲུལ་སྐུ་ལ་ངོས་འཛིན་བྱས་ཡོད་པ་དེར་ད་ལྟ་སྨན་བཅོས་བྱེད་བཞིན་པའི་སྒང་ཡིན་པ་རེད། ཡང་ཨ་ཧྥེ་རི་ཀ་གི་ནང་དུ་སྐྱོད་མྱོང་མཁན་གྱི་མི་སུ་ཡིན་ན་ཡང་། གལ་ཏེ་ཚ་བ་རྒྱས་པ་ལ་སོགས་པ་གི་རྟགས་མཚན་ཡོད་ཚེ། སྨན་ཁང་དུ་སོང་ནས་ལམ་སང་བརྟག་དཔྱད་བྱ་དགོས་པ་འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་འབོད་སྐུལ་ཞུས་ཡོད་པ་རེད། ཡང་ཕྱི་ལོ་2014་ལོ་གི་ནོ་བེལ་རྩོམ་རིག་གཟེངས་རྟགས་དེ་ཡིན་ན་ད་ཧྥ་རན་སི་གི་རྩོམ་པ་པོ་ཞིག་ལ་ཐོབ་ཡོད་པ་དེ་རིང་གསལ་བསྒྲགས་བྱས་ཡོད་པ་རེད། The Nobel Prize in Literature for the year 2014 is awarded to the French author Patrick Modiano. ཧྥ་རན་སི་གི་རྩོམ་པ་པོ་ཕེ་ཊི་རིག་མོ་ཌི་ཡ་ནོ་ཡིས་བརྩམས་གནང་བའི་དྲན་ཐོ་དང་ནོངས་འགྱོད་ཀྱི་གཏམ་རྒྱུད་ཅེས་པ་དེ་ལ་ད་ལོའི་ནོ་བེལ་རྩོམ་རིག་གཟེངས་རྟགས་འབུལ་གཏན་འཁེལ་བ་ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱིས་དེ་རིང་གསལ་བསྒྲགས་བྱས་ཡོད་པ་རེད། ཡང་ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱིས་ངོ་སྤྲོད་བྱས་པ་ལྟར་ན། ལོ་ན་64་ཡིན་པ་རྩོམ་པ་པོ་ཕེ་ཊི་རིག་ནི་ཧྥ་རན་སིར་སྐད་གྲགས་ཡོད་པའི་རྩོམ་པ་པོ་ཞིག་ཡིན་ན་ཡང་། རྒྱལ་ཁབ་གཞན་པའི་ནང་དུ་དེ་འདྲའི་སྐད་གྲགས་ཆེན་པོ་མེད་པ་རེད་འདུག་དེ་རིང་གི་དྲ་བརྙན་གསར་འགྱུར་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་གསན་པར་བཀའ་དྲིན་ཆེ།